ད་ལྟ་ང་ཚོ་གི་བསམ་བློ་ནང་དེ་ལ་བླ་མ་དེ་ཕལ་ཆེར་ཕལ་ཆེར་ང་རང་ཚོ་གི་དཔོན་པོ་བོ་སི་ཟེར་གི་འདུག་ང་ཚོ་ཕྱི་རྒྱལ་སྐད་ལ་བོ་སི། ད་ང་ཚོ་གི་འགོ་བྱེད་དབུ་ཁྲིད་དེ་ནི་བོད་ལ་སྤྱི་བཏང་ད་ཕྱོགས་གཅིག་ནས་བོད་ལ་ཡག་པོ་ཡང་མང་པོ་ཡོད་དེ། བོད་ནང་དེ་ལ་སྡུག་པོ་ཡང་མང་པོ་རེད། བླ་མ་དེ་ཚོ་ཐམས་ཅད་སྤྱི་བཏང་ནས་དབུ་ཁྲིད་ཡང་ཆགས་བསྡད་ཡོད་རེད། དགོན་པ་དགོན་ཆེན་མང་པོ་གི་དབུ་དང་སྒང་ལ་བསྡད་དགོས་ཀྱི་ཡོད་རེད། དེ་གི་དེ་ནི་གཉེར་པ་དང་ཕྱག་མཛོད་དང་དེ་ཚོ་ཐམས་ཅད་ཀྱི་མགོ་ལ་སླེབས་བསྡད་ཡོད་རེད། ནཱ་རོ་པ་དང་ཏེ་ལོ་པ་དེ་ཚོ་ལ་གཉེར་པ་ཕྱག་མཛོད་ཡོད་ས་མ་རེད། ད་ངས་འདི་ལྟ་དེ་དུས་གང་ན་དེ་ཚོ་ལ་ཅིག་ཁོ་རང་ད་ལྟ་ཡིན་ན་བེ་ཇི་ནཱ་ཐ་དེ་ཚོ་འགྲོ་དེ་ནི་སཱ་དྷུ་བྷ་བ་ཅིག་གང་ཡང་ད་ལྟ་ངས་ང་རང་དེ་འདྲ་དྲན་གྱི་འདུག་བིར་བ་པ་ཟེར་མཁན་འདྲ་དང་ནཱ་རོ་པ་ཏེ་ལོ་པ་ཟེར་མཁན་དེ་ཚོ་ང་ཚོ་དེ་ནི་འདུ་ཁང་ནང་དུ་མི་ནས་ཡར་སླེབས་ཡོང་ན་ང་ཚོ་ཡར་ཕལ་ཆེར་བཏང་གི་མ་རེད་དྲན། ཅིག་དྲི་མ་ག་རེ་ཁོ་དྲི་མ་དེ་ནི་ད་ཚོར་པོ། ཆང་གི་ར་བཟི་དེ་མཁན་དེ་ནི་མང་ཆེ་བ་གྲྭ་ལོག་ཤ་སྟག་བསྡད་ཡོད་རེད། ད་སྐད་ཆ་དྲང་པོ་བཤད་བྱས་པ་ཡིན་ན་དེ་ཚོ་ཐམས་ཅད་ནཱ་ལེནྡྲ་གི་གྲྭ་ལོག་ཐམས་ཅད་སླེབས་སོང་ཟེར་ནས་ང་ཚོ་དྲན་གི་རེད་བ། ང་ཚོ་དེ་འདྲའི་གང་ཟག་དེ་ཚོ་བྱས་ཏེ་དེ་ནས་འོ་ད་ག་རེ་ཡིན་ན་མེད་ན་དབུ་ཁྲིད་ཡིན་དྲན་མཁན་གྱི་སྣང་བ་ཅིག་ཡོད་རེད། ང་ཚོ་ལ་བླ་མ་འདི་ང་ཚོ་གི་དབུ་ཁྲིད་ཡིན། ད་སྤྱིར་བཏང་འདི་མ་འགྲིག་པ་འགྲིག་གི་མི་འདུག་ཟེར་ལབ་གི་མེད་གོ། སྤྱིར་བཏང་ང་རང་ཚོ་བསམ་བློ་བཏང་སྟངས་འདི་འདྲ་རེད་ཞུ་གི་ཡོད། དབུ་ཁྲིད་ཅིག་དཔོན་པོ་འདྲ་དེ་བོད་ནང་དེ་ལ་ད་ལོ་རྒྱུས་རིང་པོ་རེད་བ། བླ་མ་གི་དཔོན་པོ་བཟོས་བཞག་པ་དེ་འདྲའི་ལོ་རྒྱུས་རིང་པོ་རེད། དེ་གི་ཡང་དཔེ་ཅིག་རེད་ཡོད་ས་རེད། གཞན་དུས་རྒྱུན་དེ་ནས་དཔེར་ན་སྔགས་ངོ་མ་ཉམས་སུ་ལེན་མཁན་གྱི་གང་ཟག་དེ་ཚོ་གི་དངོས་གནས་སྔགས་པ་རྣལ་འབྱོར་པ་ཡག་པོ་དེ་ཚོ་གི་བླ་མ་ཡི་དམ་དེ་ནས་གཟུངས་མ་དཀྱིལ་འཁོར་གསང་སྔགས་ཀྱི་རྫས་ཟེར་མཁན་དེ་ཚོ་ཕྱི་ལོགས་ལ་རྩ་ནས་སྟོན་གྱི་ཡོད་མ་རེད་བ། ཁྱོད་ཀྱི་བླ་མ་སུ་ཡིན་ཟེར་དུས་མང་ཆེ་བ་གི་ནང་པ་ཡང་ཡིན་མདོག་བྱེད་ཀྱི་ཡོད་ས་མ་རེད། དེའི་སྐོར་དེ་ང་རང་ཡང་དེ་འདྲའི་དཔེར་ན་ང་ཚོའི་ད་དགེ་རྒན་ཟེར་བ་རེད། ང་རང་ངས་ད་དཔེ་ཆ་ཞུ་ས་ཅིག་མཁན་པོ་ཨ་པེ་ཡིན། དེ་ཁོང་མི་ད་ཡུན་རིང་པོ་ལོ་6་ཙམ་ཅིག་ཁོང་ཙམ་དཔེ་ཆ་ཞུས་དེ་འདྲ་བྱས། ད་ཕྲེང་བ་ཟེར་མཁན་གྱི་རྩ་ནས་མཐོང་མ་མྱོང་། མི་ཚེ་ལ་རྩ་ནས་མཁན་པོ་ཨ་པེ་ལག་པ་ཕྱག་ལ་ད་ག་བ་ག་བ་བཏང་བསྡད་པ་མཐོང་མ་སོང་། ཅིག་རུམ་དང་དེ་ཚོ་ནང་ངས་རྐང་ང་མ་ཡང་མི་ཁོ་རང་དྲན་རྒྱུ་མང་པོ་བསམ་རྒྱུ་མང་པོ་རེད། དེ་དུས་ག་ནས་ཁོང་མཚམས་མཚམས་ཆབ་གསང་འཕེན་འགྲོ་དུས་ལམ་སང་ཡར་ལོངས་ནས་ཁོང་གི་ཉལ་ཁྲི་དེ་ཚོ་དང་དེ་ནས་ཅོག་ཙེ་འོག་དེ་ཚོ་ནང་འཚོལ་བསྡད་ཀྱི་ཡོད། ཅི་ད་ཕྲེང་བ་འདྲ་ཙི་ད་དེ་མཐོང་རྒྱུ་རྩ་ནས་ཡོད་མ་རེད། གཏོར་མ་ཟེར་མཁན་དེ་ཚོ་མཐོང་ཡ་འདྲ་རྩ་ནས་མེད་དེ།